འོ་དེ་ནས་ད་ལྟ་ངས་སྔས་མ་ལབ་སོང་ཨ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཞག་པོ་བདུན་ཕྲག་བདུན་ལ་ཆོས་གསུངས་ཡོད་མ་རེད་ཟེར་ལབ་སོང་ཨ། ཡིན་ན་ཡང་ཆོས་ཤ་ལོ་ཀ་གཅིག་གསུངས་ཡོད་རེད། དེ་ནས། དེ་སངས་རྒྱས་མ་ཐག་ཏུ་གསུངས་པ་རེད། ང་ཚོ་བོད་སྐད་ཐོག་ལ་ཚུར་བསྒྱུར་ཡོང་པའི་སྐབས་སུ་ལ་དེ་ནས་འདི་འདྲ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྣང་ནགས་ཀྱི་འདབས་སུ་གནས་པར་བྱ་གསུངས་པ་རེད། ད་དེ་གི་ནང་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དང་པོ་ནས་བཟུང་སྟེ་བཀའ་དང་པོ་བཀའ་བར་པ་བཀའ་ཐ་མ་དེ་ནས་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ་ཚང་མ་གི་སྙིང་པོ་གང་ག་དེ་ཤ་ལོ་ཀ་གཅིག་ནང་ལ་འདུས་ཡོད་རེད། གཉིས་ནང་ལ་འདུས་ཡོད་རེད། ཚིག་དང་པོ་གཉིས་ནང་ལ། ཟབ་པ། ཟབ་པ་གསུང་བའི་སྐབས་སུ་ལ་སྟོང་པ་ཉིད་གསུངས་ཡོད་རེད། དེ་ནས་ཟབ། ཞི་བ་གསུངས་པའི་སྐབས་སུ་ལ་དེ་ནས་ད་ལྟ་ད་བཀའ་དང་པོ་གི་དོན་དེ་གསུངས་ཡོད་རེད། ཞི་བ། འཁོར་ལོ་དང་པོ་གི་གསུང་རྒྱུ་དེ་དེ་ནས་བདེན་པ་བཞི་རེད་པ། བདེན་པ་བཞི་གི་ནང་ལ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་རེད་པ། དེ་ནས་འགོག་པའི་བདེན་པ་དེ་ལ་འགོག་པ། ཞི་བ། གྱ་ནོམ་པ། ངེས་པར་འབྱུང་བ་ཟེར་ནས་བཞི་གསུངས་ཡོད་རེད་པ། དེ་གི་ཞི་བ་དེ་རེད། དེ་བཀའ་དང་པོ་དེ་ཞི་བ་གསུངས་པ་དེ་གི་ནང་ལ་འདུས་པ་རེད། དེ་ནས་ཟབ་པ་གསུངས་པ་དེ་བཀའ་བར་པ་གི་བཀའ་གཉིས་པ་གི་ད་བཀའ་བར་པ་ཟེར་གི་རེད་པ། མཚན་ཉིད་མེད་པ་སྟོང་པ་ཉིད་ཀྱི་དོན་དེ་གི་སྙིང་པོ་དེ་ནང་འདུས་པ་རེད། དེ་ནས། ད་སྤྲོས་པ་བྲལ་བ་གསུང་བའི་སྐབས་སུ་ལ་དེ་ནས་བཀའ་འཁོར་ལོ་ཐ་མ་ཞུ་ན་ཡང་འགྲིག་གི་རེད། གསུམ་པ་ཞུ་ན་ཡང་འགྲིག་གི་རེད། ད་དེ་གི་རྗེས་ལ་དེ་ནས་བཀའ་འཁོར་ལོ་གསུམ་ཀ་ལ་ཐེབས་པའི་གི་དེ་ནས་མདོ་མང་པོ་གསུངས་ཡོད་རེད། པོད་30ཐམ་པ་ཡོད་རེད། ཀ་ནས་ཨ་ཡི་བར་དུ་ལ་དེ་ཐམས་ཅད་ཀྱི་དོན་དེ་དེ་ན་འདུས་ཡོད་རེད། དེ་གི་རྗེས་ལ་འཁོར་ལོ་གསུམ་ཀ་གི་དོན་དག་སྙིང་པོ་བསྡུས་བཞག་པ་པོད་30གསུངས་ཡོད་རེད། འཁོར་ལོ་དང་པོ་རྐྱང་པ་མིན་པ། གཉིས་པ་རྐྱང་པ་མིན་པ། གསུམ་པ་རྐྱང་པ་མིན་པ། གསུམ་ཀ་གི་དོན་བསྡུས་པ། དེ་ལ་ང་ཚོས་མདོ་མང་ཟེར་གི་རེད་པ། མདོ་མང་། དེ་ང་ཚོ་ཡང་ཧི་མ་ལ་ཡའི་གི་ཕྱོགས་འགའ་ཤས་ལ་མདོ་མང་ཟེར་དུས་གཟུངས་བསྡུས་ལ་ལབ་གི་འདུག་པ། དེ་མ་རེད། གཟུངས་བསྡུས་པོད་གཅིག་མ་གཏོགས་ཡོད་མ་རེད་པ། དེ་ནས་མདོ་མང་པོ་ཟེར་བ་དེ་པོད་30ཐམ་པ་ཡོད་རེད་པ། བཀའ་འཁོར་ལོ་གསུམ་ཀ་ལ་བསྟོད་པ་ཟེར། བཀའ་འཁོར་ལོ་གསུམ་གྱི་སྙིང་པོ་ཟེར། དེ་ནས། ལོ་རྟག་པ་ལ་ང་ཚོ་འདོན་གི་རེད་པ། དེ་ནས་བླ་མ་གདན་འདྲེན་ཞུས་ནས་དེ་ཀློག་གི་རེད་པ། འོ་དེ་ལ་དེ་ནས་ད་གཟུངས་ཐམས་ཅད་ཚུར་འདུས་བསྡད་པ་དེ་ལ་ད་གཟུངས་ཟེར་བ་དེ་དེ་ནས་ཆོས་ཀྱི་དོན་དག་ཚུར་མདོར་བསྡུས་བྱས་པའི་སྙིང་པོ་ལྟ་བུ་ཅིག་ལ་གོ་གི་རེད་པ། དེ་ལ་བརྟེན་ནས་མདོ་མང་ལབ་ཀྱི་ཡོད་ས་རེད། དེ་100%ཐམ་པ་ནོར་བ་མ་རེད། ཡིན་ན་ཡང་། དེ་ནས་མདོ་མང་པོ་གསུང་བའི་གི་མདོ་མང་ཅིག་ཡོད་རེད་པ། འོ་དེ་དེ་ནས་ད་ལྟ་ང་ཚོའི་པོད་གཅིག་གི་མདོ་མང་དེ་མ་རེད། དེ་ནས་བཀའ་འགྱུར་གྱི་ནང་ལ་པོད་30ཐམ་པ་ཡོད་རེད། དེ་རེད། དེ་ནས་ད། དེ་ཐམས་ཅད་བྱས། ད་འོད་གསལ་གསུང་བ་རེད་པ། འོད་གསལ་གསུང་བའི་སྐབས་སུ་ལ་དེ་ནས་གསང་སྔགས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོ། དེ་ནས་བདེ་བར་གཤེགས་པའི་སྙིང་པོ། དེ་ནས་འདུས་བྱས་མ་ཡིན་པ། འདུས་མ་བྱས་པ། འོ། དེ་ནས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་དང་ཉོན་མོངས་པ་བག་ཆགས་གང་གིས་ཀྱང་སྒྲིབ་ཏུ་མེད་པ། སྒྲིབ་པ་གང་གིས་ཀྱང་སྒྲིབ་ཏུ་མེད་པ། སེམས་ཅན་ཐམས་ཅད་སངས་རྒྱས་རུང་གི་སྙིང་པོ། དེ་བདེ་བར་གཤེགས་པའི་སྙིང་པོ་དེ་འོད་གསལ་བ་གསུང་དུས་སྐབས་སུ་ལ་དོན་དག་སྙིང་པོ་དེ་གསུང་གི་ཡོད་རེད། དེ་ནི་གསང་སྔགས་ཀྱི་ཆོས་ད་དཔག་ཏུ་མེད་པ་རེད། ད་ཚུར་བསྡུས་བྱས་པ་ཡིན་ན་དེ་ནི་ད་མཚན་ཉིད་རྒྱུ་ཡི་ཐེག་པ་གསུམ་ཕར་བཞག་ཚར་དུས་དེ་ནས་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། དབང་བསྒྱུར་ཐབས་ཀྱི་ཐེག་པ་གསུམ། ཕ་རྒྱུད་མ་རྒྱུད་གཉིས་མེད་རྒྱུད། དེ་བྱས་ནས་རྒྱུད་སྡེ་དྲུག་ཚང་མ་གི་སྙིང་པོ་དེ་དེ་ནི་འོད་གསལ་བ་རེད། འདུས་མ་བྱས་པ་རེད། དེ་ཡིན་དུས་དེ་ནང་ལ་ཚང་མ་ཚུར་འདུས་འདུག་བ། དེ་ཡིན་དུས་དེ་ཚིག་གཉིས་དེ་གི་ནང་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་གང་པོ་ལ་གསུངས་བཞག་པའི་གི་མདོ་སྔགས་ཚང་མ་གི་སྙིང་པོ་དེ་ན་གསུངས་ཚར་བ་རེད། དེ་ནས། དེ་ནི་འདུས་མ་བྱས་པ་གསུང་བའི་སྐབས་སུ་ལ་ད་དོན་དམ་པ་གསུང་གི་ཡོད་རེད་པ། ཀུན་རྫོབ་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་འདུས་བྱས་རེད་བ། དེ་ནས་དོན་དམ་བདེན་པ་དེ་འདུས་མ་བྱས་པ་རེད་བ། དོན་དམ་བདེན་པ་ལ་བརྟེན་ནས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་རེད་མ་གཏོགས་ཀྱི། དེ་ནས་འདུས་བྱས་ཀུན་རྫོབ་བདེན་པ་རྐྱང་ཀུན་རྫོབ་བདེན་པའི་གི་དབང་དུ་འགྲོ་བ་ཡིན་ན་ང་ཚོ་ནམ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་གི་མ་རེད་པ། ག་རེ་རེད་ཟེར་ན། དེ་ནས་སྡིག་པ་ཐམས་ཅད་བདེན་གྲུབ་རེད། སྡུག་བསྔལ་ཐམས་ཅད་བདེན་གྲུབ་རེད། ཉོན་མོངས་པ་ཐམས་ཅད་བདེན་གྲུབ་རེད། དེ་ནས་ད་སངས་རྒྱས་གོ་འཕང་ག་འདྲས་སེ་ཐོབ་གི་རེད། ཐོབ་གི་མ་རེད་པ། དེ་ནས་དོན་དམ་པ་ལ་བདེན་པར་མ་གྲུབ་པ། འདུས་མ་བྱས་པ། དེ་ལ་དེ་ནས་མཐའ་ལ་དེ་གི་བསྡུས་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུངས་པ། དེ་ནས་ཚིག་ཐ་མ། དེ་ཡིན་དུས་ད་ང་ཚོ་དང་པོ་ཀུན་རྫོབ་བདེན་པ་ལ་ཀུན་རྫོབ་བདེན་པའི་ལམ་ལ་འགྲོ་དགོས་ཀྱི་རེད། ང་ཚོ་དང་པོ་རེད་བ། དང་པོ་ནི་དོན་དམ་བདེན་པ་འདུས་མ་བྱས་པ་ལ་འགྲོ་ཐུབ་ཀྱི་མ་རེད་ང་ཚོ། ད་དེ་གི་རྒྱུ་མཚན་དེ་ད་ད་ལྟ་ངས་འོག་ལ་ཏོག་ཙམ་རྒྱས་པ་བཤད་ཀྱི་ཡིན། ད། ད་དེ་གི་རྗེས་ལ་ཤོ་ལོ་ཀ་གཅིག་གི་ནང་གི་ད་གཉིས་ཀྱི་ནང་ལ་ཚང་མ་དེ་གསུངས་ཚར་བ་རེད། ཆོས་ཚང་མ་གི་སྙིང་པོ། ད་དེ་གི་ཆོས་ཚང་མ་གི་སྙིང་པོ་གསུངས་ཚར་བ་དེ། དེ་ནི་བཀའ་དང་པོ་ནས་བཟུང་སྟེ་རིམ་པ་བཞིན་དུ་མར་གསུངས་ཡོང་དུས། དེ་ནས་སངས་རྒྱས་བཅོམ་ལྡན་འདས་དགུང་ལོ་81ལ་དགོངས་པ་མྱ་ངན་ལས་འདས་པ་རེད་བ། དགུང་ལོ་35ལ་སངས་རྒྱས་པ་རེད་བ། 35ནས་81གི་བར་དུ་ལ་རྒྱུན་མ་ཆད་པར་ཆོས་ཀྱི་འཁོར་ལོ་བསྐོར་བ་རེད་བ། འོ་དེའི་ནང་ན་གསུངས་བསྡད་པ་ཚང་མ་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཀྱི་དེ་ནས་རྒྱས་བཤད་རེད། དེ་མར་གསལ་པོ་བྱས་ནས་རྒྱས་པ་བྱས་ནས་མར་གསུངས་ཡོད་པ་རེད། ད་དེ་གི་རྗེས་ལ་བདུད་རྩི་ལྟ་བུ་ཟེར་གསུངས་འདུག་བ། བདུད་རྩི་ལྟ་བུ། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་གསུངས་འདུག་བ། དེ་གི་དོན་དག་དེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན་བདུད་རྩི་ཟེར་བའི་སྐབས་སུ་ལ། དེ་ནས་ང་ཚོ་གི་ཡང་དེ་འདྲ་ཡོད་རེད་ད། མི་འགའ་ཤས་ཆང་ལ་དགའ་པོ་ཡོད་རེད་བ། ཆང་ལ། ཆང་ལ་བདུད་རྩི་ཟེར་གི་རེད། ང་ཚོའི་ཕ་ཡུལ་ལ་མི་དེ་ཚོ་གླུ་བཏང་ཡ་ཡོད་རེད། ཆང་བདུད་རྩི་ཟེར་ནས་གླུ་བཏང་གི་རེད། འོ་དེ་བདུད་རྩི་དེ་མ་རེད་ད། རེད་བ། དེ་བདུད་རྩི་ཟེར་ཡ་གི་ཚིག་དེ་དེ་ནས་ཚིག་གཉིས་རེད། བདུད་རྩི་ཟེར་གཉིས་རེད། འོ་ཡ། དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་ཐམས་ཅད་ཀྱི་སྙིང་པོ་དེ་ལ་དེ་ནི་བདུད་རྩི་ལྟ་བུ་གསུངས་འདུག་པ། འོ་དེ་བདུད་རྩི་ལྟ་བུ་གསུངས་པ་དེ་བདུད་ཟེར་བའི་སྐབས་སུ་ལ་དེ་ནི་སྡིག་པ། མ་རུངས་པ། དེ་ཐམས་ཅད་ལ་བདུད་གསུངས་པ་རེད་བ། ཉོན་མོངས་པ་ཐམས་ཅད་ལ་བདུད་གསུངས་པ་རེད་བ། ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། ལྷ་ཡི་བུ་ཡི་བདུད། དེ་ཚོ་ལ་བདུད་གསུངས་པ་རེད་བ། བདུད། དེ་ནང་ནས་འདི་དེ་ནས་བདུད་གསུངས་པ་དེ་ཉོན་མོངས་པ་དང་སྡིག་པ་མི་དགེ་བ་ཐམས་ཅད་ལ་གསུངས་ཡོད། དེ་ནས་ཚིག་ཐ་མ། དེ་སྐབས་སུ་ལ་དེ་ནས་སྨན་ལ་གསུངས་ཡོད། སྨན། ཁྱེད་རང་ཚོའི་ལུང་པ་ལ་བྲག་གི་སྒང་ལ་དེ་ནས་བྲག་གི་རྩི། དེ་ནས་ཤི་ལ་ཇིད་ཡོད་རེད་པ། འོ་དེ་སྨན་ཨང་ཀི་དང་པོ་གཅིག་རེད་པ། འོ་དེ་རྩི་རེད་རྩི། དཔེར་ན་ཧོར་ལུང་པ། བྲག་ཞུན་ཟེར་ན་བྲག་གི་རྩི་ཟེར་ན་དོན་དག་གཅིག་པ་རེད། དེ་ནས་བྲག་ཞུན་ཟེར། ད་བདུད་རྩི་གསུང་བའི་སྐབས་སུ་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་དམ་པའི་ཆོས་རེད་པ། དམ་པའི་ཆོས། དམ་པའི་ཆོས་དེ་ཉམས་སུ་ལེན་པ་ལ་བརྟེན་ནས་ང་རང་ཚོ་སེམས་ཅན་ཐམས་ཅད་ལ་དེ་ནས་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ཚང་མ་མ་དག་པ་དེ་དག་པ་ལ་བསྒྱུར་ཐུབ་པའི་གི་རྩི། བདུད་རྩི་ཟེར། བདུད་མ་དག་པ་ཐམས་ཅད་དག་པ་ལ་བསྒྱུར་ཐུབ་པའི་གི་རྩི་གསུངས། དེ་ལ་བདུད་རྩི་ཟེར། ང་ཚོའི་གི་ཆོས་ཐམས་ཅད་དེ་བདུད་རྩི་རེད། དེ་ནས་ད། ད་དེ་ལ་དེ་མེད་པ་བཏང་ཟེར་ཡ་སྦྱོར་བ། མེད་མཁན་བཅོ་བྱེད་ཟེར་མེད་པ་བཏང་ཟེར་ཡ་སྦྱོར་བ། དེ་མེད་པ་བཏང་པ། མེད་པ་བཏང་ཐུབ་ཀྱི་མ་རེད། རེད་པ། དེ་ནི་ལས་ཡོད་ན་ལས་མེད་པ་བཏང་ཐུབ་ཀྱི་མ་རེད། ཉོན་མོངས་པ་ཡོད་ན་ཉོན་མོངས་པ་མེད་པ་བཏང་ཐུབ་ཀྱི་མ་རེད། ཡོད་ན། དེ་ལས་ཟེར་མཁན་དེ་ཀུན་རྫོབ་བདེན་པ་ལ་ཡོད་རེད། དོན་དམ་བདེན་པ་ལ་ཡོད་མ་རེད། ཉོན་མོངས་པ་དེ་ཀུན་རྫོབ་བདེན་པ་ལ་ཡོད་རེད། དོན་དམ་བདེན་པ་ལ་ཡོད་མ་རེད། སྡུག་བསྔལ་དེ་ཀུན་རྫོབ་བདེན་པ་ལ་ཡོད་རེད། དོན་དམ་བདེན་པ་ལ་ཡོད་མ་རེད། དེ་ཡིན་དུས་དོན་དམ་བདེན་པ་ལ་མེད་པ་ལ་བརྟེན་ནས་ཉོན་མོངས་པ་ཐམས་ཅད་ཡེ་ཤེས་སུ་བསྒྱུར་ཐུབ་ཀྱི་ཡོད་རེད། སྡུག་བསྔལ་ཐམས་ཅད་བདེ་བ་ལ་བསྒྱུར་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་དེ་ནས་མ་རིག་པ་ཡོད་རེད་བ། ཉོན་མོངས་པ་དང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་མ་རིག་པ་ཡོད་རེད་བ། མ་རིག་པ་བདག་འཛིན་རེད་བ། མ་རིག་པ་དེ་རིག་པའི་ཡེ་ཤེས་བདག་མེད་རྟོགས་པའི་ཤེས་རབ་ལ། དེ་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཀྱི་དོན་རྟོགས་པ་ལ་བརྟེན་ནས་བསྒྱུར་ཐུབ་ཀྱི་རེད། དེ་ལ་བརྟེན་ནས་བདུད་རྩི་ཟེར། མེད་པ་བཏང་རྒྱུ་རྐྱང་པ་མ་ཡིན་པ། མེད་པ་བཏང་སྟངས་ཀྱི་ཡོད་རེད་བ། མེད་པ་བཏང་པ་དེ་ཁོ་རང་དོན་དམ་པ་ལ་བདེན་པར་མ་གྲུབ་པའི་གི་དེ་ནས་སྡུག་བསྔལ་དང་ཉོན་མོངས་པ་དེ་ཐམས་ཅད་དེ་ནས་དོན་དམ་པ་ལ་བདེན་པར་མ་གྲུབ་པ་ལ་བརྟེན་ནས་དེ་ཐམས་ཅད་ཡེ་ཤེས་སུ་བསྒྱུར་ཐུབ་པ་རེད། ཡེ་ཤེས་དེ་དོན་དམ་པ་རེད། དོན་དམ་བདེན་པའི་གི་གནས་ལུགས་རྟོགས་ན། ཀུན་རྫོབ་བདེན་པའི་གི་ལས་ཉོན་མོངས་པ་བག་ཆགས་ཐམས་ཅད་བྱང་ཐུབ་ཀྱི་རེད། དེ་ནས་སྒྲིབ་པ་ཐམས་ཅད་བྱང་ཐུབ་ཀྱི་རེད། ད་ངས་དཔེ་གཅིག་བཞག་གོ། དཔེ་དེ་ཁྱེད་ཀྱིས་གསུངས་ན་ཡག་པོ། དཔེ་ལས་སླ་པོ་རེད། དཔེར་ན། ད་ཁྱེད་རང་ཚོ་ལུང་པ་ལ་བྲག་མང་པོ་འདུག་བ། བྲག་འདི་ཚོ་གི་ནང་ལ་བྲག་ཕུག་ཆེན་པོ་ཆེན་པོ་ཡོད་ཀྱི་རེད་བ། ས་འོག་ལ། ང་ཚོ་ད་ལྟ་མཐོང་གི་ཡོད་ཀྱི་མ་རེད་བ། དེ་བྲག་ཕུག་དེ་ཚོ་ལ་འོད་རྩ་ནས་མ་ཕོག་ནས་ལོ་ས་ཡ་མང་པོ་འགྲོ་ཚར་ཡོད་ཀྱི་རེད་བ། ད་དེ་ནང་ལ་འོད་གཅིག་ཕོག་ན་སྐད་ཅིག་གཅིག་གིས་གསལ་འགྲོ་གི་རེད་བ། འོད་ཕོག་ན་ས་ཡ་མང་པོ། ལོ་ས་ཡ་མང་པོ་འགོར་གི་མ་རེད་བ། དེ་ནང་བཞིན་དོན་དམ་བདེན་པ་གི་གནས་ལུགས་དེ་རྟོགས་ན། ཀུན་རྫོབ་བདེན་པའི་གི་ལས་དང་ཉོན་མོངས་པ་བག་ཆགས་བསྐལ་པ་མང་པོ་ལ་བསགས་བཞག་པ་དེ་སྐད་ཅིག་དེ་ཉིད་ལ་བྱང་ཐུབ་ཡོད། དེ་ལ་བརྟེན་ནས་བདུད་རྩི་གསུངས་པ་རེད། བདུད་རྩི་ལྟ་བུའི་ཆོས་གསུངས་པ་རེད།